ཀྲུང་གོའི་བོད་ཀྱི་གསོ་རིག་ཞལ་ཐང་ཆེན་མོ་འདིའི་རིང་ཚད་ལ་སྨི་1200་དང་ཞེང་ཚད་ལ་སྨི་1.3་ཡོད་ཅིང་ས་བཅད་ཆེན་པོ་10ར་བགོས་ཡོད། དང་པོ་བོད་ཡུལ་གྱི་བཀོད་པ། གཉིས་པ་འགྲོ་བ་མིའི་རིགས་ཀྱི་བྱུང་འཕེལ་དང་གསོ་རིག་གི་བྱུང་བ་མཐར་ཆགས། གསུམ་པ་སྡོང་འགྲེམས། བཞི་བ་འཁྲུངས་དཔེ། ལྔ་བ་སྨན་ཐང་80། དྲུག་པ་སྐར་རྩིས། བདུན་པ་ཞལ་ཆས་དང་ས་ཡིག། བརྒྱད་པ་དེབ་ཆང་སྒྲོག་གསུམ། དགུ་བ་སྲུང་འཁོར་དང་རྩ་རླུང་འཕྲུལ་འཁོར། 10་བ་རྩ་རྒྱུད་ཀྱི་གསེར་བྲིས་ཡིག་བྲིས་བཅས་ཡིན། ས་བཅད་10བོའི་ནང་དུ་སེམས་ཀྱི་བདེ་སྐྱིད་དང་ལོངས་སྤྱོད་མཆོག་ཏུ་གྱུར་པ་དམ་ཆོས་རིན་པོ་ཆེའི་བྱུང་འཕེལ་དང་། བྱེས་མཁར་རྩེའམ་ཏུན་ཧོང་གི་བོད་ཀྱི་གསོ་བ་རིག་པ། གེ་སར་སྒྲུང་རབས་ལས་བྱུང་བའི་གསོ་རིག། ཕྱི་སྣོད་ཀྱི་སྨན་དཔྱད་དང་འདྲ་བའི་ས་དཔྱད་ཀྱི་བྱུང་འཕེལ་དང་ནང་དོན། རྩ་རླུང་འཕྲུལ་འཁོར་གྱི་དཔེ་རིས་སོགས་བོད་ཀྱི་གསོ་བ་རིག་པའི་ར་བར་དུ་བླངས་ནས་རི་མོར་བཞེངས་ཡོད་ལ། རི་མོའི་ངོས་ན་མིའི་སྣང་བརྙན་13500་ལྷག་དང་། དེའི་ནང་དུ་གསོ་རིག་མཁས་དབང་རིམ་བྱུང་200་ལྷག་གི་མཛད་རྣམ་བཀོད་ཡོད་པ་དང་། ཕོ་བྲང་དང་ཁང་ཁྱིམ་1284། སྲོག་ཆགས་ཀྱི་རིགས་11364་། གངས་རི་704། བྲག་ཕུག་404། སྦྲ་དང་གུར་76། མཚོ་དང་མཚེའུ་33། མཆོད་རྟེན་19། སྤྲུལ་དགུ། ཟམ་པ་18། བང་སོ་བདུན། རིན་པོ་ཆེའི་སྨན་སྣ་60། ས་རྡོའི་སྨན་83། ཤིང་སྨན། རྩི་སྨན། སྔོ་སྨན། ཐང་སྨན་སོགས་1045། སྡོང་འགྲེམས་ཀྱི་སྡོང་བོ་102་སོགས། ནམ་མཁའ་དང་ས་གཞི། རྒྱན་རིས་དང་སྤྲིན་རིས་ཕུད། བསྡོམས་པས་རི་མོ་36008་ལྷག་ཡོད།